ག་ཚོད་རེད། ད་དེ་ཡང་ཕྱོགས་གཅིག་ནས་བཤད་པ་ཡིན་ན། ངས་དེ་གི་ལབ་སོང་ངས། 59 ལོ་ལ་ཡ་རྒྱ་མིས་དྲག་གནོན་བྱས་པའི་ཁ་ཐུག་ལ། ལོ་60འི་རྗེས་ལ་བོད་པའི་གནས་ཚུལ་དེ་འདྲ། བོད་པའི་གནས་ཚུལ་དེ་འདྲ་ཡོང་གི་རེད་བསམ་པ་ཕལ་ཆེར་ཡོད་མ་རེད། ང་ཚོའི་དེ་དུས་བསམ་བློ་ནང་ལ་ད་59འི་ཟླ་བ་3པའི་ཚེས་པ་17གྱི་དགོང་དག་ནུབ་གླིང་ནས་བུད་ཡོང་དུས་ཙང་ནས་མ་འོངས་པར་དེ་ག་ཙམ་ཡོང་གི་རེད་བསམ་པ་ཕལ་ཆེར་བློ་ཡུལ་ལ་ཡོད་མ་རེད། ཡིན་ནའི་ང་རང་ཚོའི་ལྷག་བསམ་དང་སྙིང་སྟོབས། ཨེ་ནི་བོད་མིའི་རྣམ་དཔྱོད་དེ་འདྲའི་གི་ཐོག་ནས་ང་ཚོ་ཚང་མས་ཧུར་སྐྱེད་རུ་བྱས་ཡོང་དུས། ད་རེས་ཁ་སང་ང་ཚོ་བཙན་བྱོལ་ལ་ཡོད་པའི་བོད་པ་དེ་དེ་ཧྲ་ཏག་ཏག་ཞིག་བསྡད་ཀྱི་འདུག་ག། ཁྱེད་རང་ཚོ་དེ་ཡུ་རོབ་ལ་ཡོད་པའི་བོད་པ་དེ་དེ་བོད་པའི་རིགས་ཞེན་མ་དོར། ཅིག་གི་བོད་པའི་སྐད་ཡིག་ཆོས་དང་རིག་གཞུང་ལ་དོ་སྣང་ཡོད་པ་ཅིག་འདུག། ཧྲ་ཏག་ཏག་ཅིག་བསྡད་ཀྱི་འདུག་ག། ཤེས་སོང་ང་། ང་ཚོ་བོད་པ་དཔེ་གྱོང་པོ་རེད་ཤག། བྱས་ཙང་ང་ཚོ་ད་བཙན་བྱོལ་ལ་ཆགས་ནས་བཙན་བྱོལ་ལ་ཡོད་བསྡད་པ་དེ་དེ་དངོས་གནས་ཅིག་གི་སོ་སོ་རང་ཚུགས་ཟིན་བྱས་ཧུར་ཐག་པ་ཐག་ཅིག་འདུག་བསྡད་པ་རེད། ཨ་ནི་ད་གང་ལྟར་འགྱུར་བ་མང་པོ་ཞིག་འགྲོ་བསྡད་ཀྱི་འདུག། ད་དེ་འདྲ་ཡིན་དུས་ད་དུང་ཡང་ཁྱེད་རང་ཚང་མ་ལོ་སེམས་ཤུགས་མ་ཆག་པ་བྱས། ལྷག་བསམ་བསྐྱེད། ཤེས་སོང་ང་། ཨ་ནི་ད་གཉིས་སྨན་དབུ་མའི་ལམ་ཟེར་དེ་ངས་གསར་གཏོད་བྱས་པ་རེད། དེ་འདྲ་ཡིན་དུས་དེ་ངས་ལབ་ཡ་དེ་འདི་ད་སྲིད་སྐྱོང་ཆ་བཞག་ནས་དབུ་མའི་ལམ་ལ་མཐའ་གཅིག་ཏུ་ལམ་ཁ་དེ་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ཁྱེད་རང་ཚོས་དེ་ངས་དབུ་མའི་ལམ་གྱི་ཁེ་ཕན་ག་རེ་ཡོད་པ་དེ་རེད། དེ་ངས་གསལ་བཤད་བྱས་ཡ་དེ་ངའི་ལས་འགན་རེད། དེ་ཁྱེད་རང་ཚོ་སེམས་ལ་ཡང་ངེས་པ་བྱེད་ཨ། ཤེས་སོང་ང་། ཡང་མི་ཚུར་དེ་རང་བཙན་ཟེར་ནས་སྐད་རྒྱབ་བྱས་བསྡད་པ་ཡིན་ནའི་དེ་སོ་སོ་རང་དབང་རེད། རེད་དང་། ཨ་ནི་ག་རེ་ག་ལེ་རང་བཙན་མ་རེད་པའི་ཁ་ཐུག་ལ་ཨ་ནི་སོ་སོའི་མགོ་ལ་མུར་རྫོག་ཞུས་བྱས་བསྡད་ཡང་ཏག་ཏག་ཅིག་རེད། ཤེས་སོང་ང་། རྒྱལ་བ་གི་དེ་ཅིག་ཡོད། འགྲེལ་པ་ཅིག་ཡོད། རླུང་ལངས་པོ་ཅིག་རེད། ཨ་ནི་མི་རང་ཅིག་གི་མོ་ཊའི་འོག་ཏུ་བ་ལས་ཀ་རུ་བྱས་བྱས། ཨ་ནི་མོ་ཊའི་འོག་དེ་ནས་མགོ་བརྡབས་རེད། ཨ་ནི་ཁོ་རླུང་ལངས་བྱས། མགོ་བརྡབ་སྐྱོར་བརྒྱབ་བྱས། ཏང་ཏང་ཟེར་མགོ་བརྡབ་སྐྱོར་བརྒྱབ་བྱས། ང་ཚོ་བའི་རང་བཙན་སེམས་ཤུགས་ཞེ་པོ་ཅིག་གིས་ཨ་ནི་དཀའ་ངལ་འཕྲད་པའི་ཁ་ཐུག་ལ་རླུང་ལངས། ཨ་ནི་དེ་འདྲ་བྱེད་ཡག་གི་ཉེན་ཁ་ཡོད་རེད། ཤེས་སོང་ང་། ད་ང་ཚོ་མིའི་རྣམ་དཔྱོད་ཟེར་ཡ་དེ་ད་རང་ཞོགས་ཀས་དཔེར་ན་སངས་རྒྱས་པའི་ཆོས་ལབ་དུས་ཙང་ནས་ཁོ་རང་གོམ་པ་རིམ་བགྲོད་བྱས་ནས་འགྲོ་དགོས་ཀྱི་འདུག་ག། རེད་པ། ལམ་སང་ད་ག་ཅིག་ཕ་གི་སེམས་ཤུགས་ཡིན་མདོག་མདོག་བྱས་བྱས་ཅིག་ཨུ་ཚུགས་བརྒྱབ་ནས་ཡོང་ཐུབ་ཡ་ཡོད་མ་རེད་པ། ཁོ་རང་ཐབས་དང་ཤེས་རབ་ཟེར་ཟུང་འབྲེལ་ཐོག་ནས་འདུག་ཟེར་ནས་འགྲོ་བ་རེད་པ། ཤེས་སོང་ང་། ད་ངས་ཏོག་ཙམ་ཧམ་པའི་བཟོ་ཅིག་ཏུ་ཆགས་སོང་། ཁྱེད་རང་ཚོ་ནི་མི་གཞོན་སྐྱེས་ཕོ་གསར་མོ་གསར་པའི་སེམས་ཤུགས་ཧྲ་ཤོས་ཡོད་མཁན་ཚོ་དང་ང་དགའ་བོ། ལོ་ལྔ་དང་80 84ལ་སླེབས་བསྡད་མཁན་ཉམས་མྱོང་མང་པོ་བསགས་བསྡད་པ་འདི་གི་ཉམས་མྱོང་འདི། ཉམས་མྱོང་དེ་དང་འབྲེལ་བའི་རྣམ་དཔྱོད་ཏོག་ཙམ་ཆེ་གི་རེད། ཁྱེད་རང་ཚོ་ཕོ་གསར་མོ་གསར་ཚོ་རྣམ་དཔྱོད་ཆེ་གི་རེད། པོར་ཏོ་འདི་རྣམ་དཔྱོད་ཆེ་གི་རེད། ཤེས་སོང་། ཤེས་སོང་། ས་དེ་འདྲ་ཡིན་དུས་ད་ལྟ་ང་ཚོ་ད་དངོས་གནས་ང་ཚོ་བོད་པའི་དཔེ་ཅིག་ཡོད་རེད། མཆོད་རྟེན་དགུ་ཤུགས་ལོག་ནས་བང་རིམ་སྐེད་པ་ཟེར་ཅིག། ང་ཚོ་བོད་མི་རིགས་རིག་གཞུང་དང་བཅས་པ་ཅིག་དངོས་གནས་ཅིག་ཤུལ་མེད་འགྲོ་ཡག་གི་ཉེན་ཁ་རུ་དེ་འདྲའི་ཅིག་ལ་སླེབས་བསྡད་ཡག། རྒྱ་མི་བསམ་བློ་སྦུ་སུབ་དོག་པོ་ཚོའི་གྲས་ཀྱིས་བོད་ཀྱི་དམིགས་བསལ་གྱི་ཅིག་ཁྱད་ཆོས་རུ་ཡོད་པ་ཅིག་འདི་དཔེ་ནག་བསུབ་གཏོང་ཡག་གི་འབད་རྩོལ་རིམ་པ་བྱས་པ་རེད། རེད་དེ་ཕམ་ཉེས་ཕྱིན་པ་རེད། བོད་ཀྱི་ཆོས་དང་རིག་གཞུང་། བོད་མི་རིགས་ཀྱི་བདེན་དོན་འཛམ་བུ་གླིང་འདི་སྒང་ལ་ལོ་རེ་ནས་ལོ་རེ་གསལ་དུ་གསལ་དུ་འགྲོ་བསྡད་ཡག་ཅིག་དང་། བོད་པ་ཤ་ཚ་བྱེད་མཁན་དང་རྒྱབ་སྐྱོར་བྱེད་མཁན་མང་དུ་མང་དུ་འགྲོ་བསྡད་ཀྱི་འདུག་ག། ས་དེ་འདྲ་ཡིན་དུས། འདི་ཡིན་དུས་རྒྱ་ནག་ཚོགས་འདུ་གཅིག་བསགས་དེ་འདྲ་ལབ་པའི་སྐད་ཆ་འདུག། 100%་ཐམ་པ་བདེན་པ་ཡིན་མིན་ངས་མི་ཤེས། བྱས་ནས་ཁོ་ཚོ་ཚོགས་འདུ་གཅིག་བསགས་ཡ། རྒྱ་མི་གཅིག་གིས་བསམ་འཆར་བཤད་བྱས། ད་ང་ཚོས་ཏཱ་ལའི་བླ་མ་ལ་ཁ་བྲལ་དང་ལོག་སྤྱོད་པ་ཟེར་ནས་སྐྱོན་བརྗོད་ཞེ་དྲག་བྱེད་ཀྱི་ཡོད་རེད་དེ། ཡིན་ནའི་འཛམ་བུ་གླིང་འདི་སྒང་ལ་ཏཱ་ལའི་བླ་མ་སྐད་གྲགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག། བྱས་ཙང་ད་དེ་འདྲ་ཡིན་དུས་ཏཱ་ལའི་བླ་མ་ལ་ཕར་སྐྱོན་བརྗོད་བྱས་ནས་ཕར་ཕུད་པ་ལས་ཏཱ་ལའི་བླ་མ་ཚུར་འདུག་བཀུག་ཐུབ་པ་བྱུང་ན་ཕལ་ཆེར་འདི་ཡག་ས་རེད་ཟེར་ནས་དེ་འདྲ་བཤད་མཁན་བྱུང་འདུག་ག། ཤེས་སོང་ང་། ཨོ། ས་དེ་འདྲ་ཡིན་དུས་འདི་ང་ཚོ་བདེན་པའི་ནུས་པ་རེད་བ། བདེན་པའི་ནུས་པ་རེད་ད། རེད་ད། ང་ཚོས་དྲག་སྤྱོད་པའི་བཟོ་འདྲ་དེ་འདྲ་ང་ཚོ་བྱེད་ཀྱི་ཡོད་མ་རེད། བསམ་པ་རྣམ་དག་རྒྱ་མི་རིགས་ལ་གྲོགས་པོ་འདུ་ཤེས་བཞག། སྙིང་ཉེ་པོ་བྱས། དེ་མ་གཏོགས་རྒྱ་མི་ལབ་དུས་ང་ཚོ་དགྲ་རེད་ཟེར་ནས་འཁོན་འཛིན་བྱས་བཟོ་འདྲ་བྱས་ན། རྒྱ་མི་རིགས་དགྲ་བཟོས་པ་དང་རྒྱ་མི་རིགས་གཉེན་དུ་བཀུག་པ་བྱས་ན་གཉེན་དུ་བཀུག་པ་དེ་གལ་ཆེ་གི་རེད་པ། ཁེ་ཕན་ཆེ་གི་རེད་ད། ཤེས་སོང་ང་། ད་ང་ཚོས་ལམ་ཕྱོགས་རུ་འདུག་བཟོས་བཞག་པ་དེ་གིས་ད་རྒྱ་མི་རིགས་མཉམ་དུ་ལ་ང་ཚོ་ལག་པ་བཏང་ཆོག་ཆོག་ཅིག་ཆགས་བསྡད་ཡོད་རེད། ལོ་གཅིག་ངས་དེ་རྒྱབ་སྐྱོར་ཚོགས་པ་ཚོས་ཚོགས་འདུ་ཚོགས་པ་ཅིག་ས་ལ་ཡ་དེ་ཡུ་རོབ་འདྲ་ཞིག་ལ་ཡིན། ཞེས་ངས་དེ་དུས་ལབ་ཡིན། ང་ཚོ་ལག་པ་གཉིས་ཡོད་རེད། ལག་པ་གཅིག་དེ་ང་ཚོ་རྒྱབ་སྐྱོར་བྱེད་མཁན་ཁྱེད་རང་ཚོ་ལག་པ་བཏང་གི་ཡོད། ལག་པ་གཅིག་དེ་རྒྱ་ནག་ལ་བཏང་གི་ཡོད། རིམ་པས་ཀྱིས་རྒྱ་ནག་ལག་པ་བཏང་བཞག་པ་འདི་ཅིག་ལག་པའི་ནང་ལ་རྡོག་རྡོག་འཁེལ་ཡག་བྱུང་བ་ཡིན་ན་ཡང་ང་ཚོ་ལག་པ་འདི་ཚོ་ཏོག་ཙམ་ཚུར་བསྐུམ་ནས་བསྐུམ་ཆོག་གི་རེད་ཟེར་སོང་ང་། ཡང་དེ་དངོས་གྲུབ་རྡོག་རྡོག་ཅིག་གས་མ་རག་ན་ཡང་ལག་པ་འདི་ཤུགས་ཆེ་རུ་བཏང་དགོས་ཆགས་ཀྱི་རེད་པ། ཤེས་སོང་ང་། མགོ་བདེ་པོ་བྱས་པ་དང་མིན་ཏེ་དངོས་ཡོད་གནས་ཚུལ་ལ་བསྟུན་ནས་ད་བསམ་བློ་བཏང་དགོས་རེད་པ། རེད་པ། ལས་ཀ་ག་དང་གང་ཡིན་ནའི། རྒྱ་མིའི་ཡང་ད་ཚིག་ཅིག་ཡོད་རེད། དངོས་ཐོག་བདེན་འཚོལ་ཟེར་ཡག་ཅིག་དངོས་ཡོད་གནས་ཚུལ་མཐུན་པ་ཅིག་གང་འགྲོ་དགོས་རེད་མ་གཏོགས། དངོས་ཡོད་གནས་ཚུལ་དང་མ་འཚམ་པ་ཅིག་གིས་སོ་སོ་གཉིད་ལམ་བཏང་ཤེས་པའི་བཟོ་འདྲ་ཅིག་གིས་ཅིག་བྱེད་ཀྱི་བསྡད་ནས་ཕན་ཐོགས་ཡོད་མ་རེད། ཨོ་གཞན་དག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཁྱེད་རང་ཚང་མ་ལ་སེམས་སྐྱིད་པོ་ཞིག་སྡོད་ཨ། ཡོ་ཡ་ད། ང་སང་ཉིན་འདི་ནས་མར་ཐོན། ད་གནངས་ཞོགས་ཀས་སྔ་པོ་ནས་རྒྱ་གར་ལ་ཕར་ལོག་འགྲོ་གི་རེད། ཨེ་ནས་ང་རང་ཚོ་གཟུགས་པོའི་ཆ་ནས་ད་ས་ཁད་རྒྱང་ནས་འགྲོ་བསྡད་ཀྱི་ཡོད་རེད་དེ། ང་ཚོ་བསམ་བློའི་ནང་ནས་ཁྱེད་རང་ཚོས་ང་བརྗེད་ཀྱི་མ་རེད། ངས་ཁྱེད་རང་ཚོ་ཁྱོན་ནས་བརྗེད་མི་ཡོང་། ཤེས་སོང་ང་། པའི་བསམ་བློའི་ནང་ལ་ཡ་ང་རང་ཚང་མ་ལོ་པའི་སེམས་ཐག་ཉེ་པོ་བྱས་ཡོད་བསྡད་པ་འདི་དངོས་ཡོད་གནས་ཚུལ་རེད། ཁྱེད་རང་ཚོ་ཚང་མ་ལོ་བློ་བདེ་པོ་བྱས་སེམས་སྐྱིད་པོ་བྱས་སྡོད་ཨ། རེད་དང་། ད་ག་ཡིན། ད་རང་ཞོགས་ཀས་ད་གིན་རང་ང་ཚོ་ཁ་ལག་ཟ་བའི་ཁ་ཐུག་ལ་སུད་སི་མི་གཅིག་གིས་ད་ཆང་ཉུང་ཉུང་མ་གཏོགས་ཆང་མང་པོ་བཏུང་གི་མེད། དེ་འདྲ་ལབ་སོང་གི་ད་རང་ཞོགས་ཀས་ངས་དེ་ལབ་རེད་པ། ཟེར་ད་ཁྱེད་རང་ཚོས་ཨ་ནི་རྒྱལ་བ་རིན་པོ་ཆེ་རྩ་ནས་ཨ་ནི་ཨོ་ཅིག་བཀའ་ཆོས་ཞུས་བྱས་ད་རབ་སི་བཙོང་བསྡད་མ་བྱེད་ཨ། ཤེས་སོང་། ཆང་མང་པོ་མ་བཏུང་བྱས། སྨྱོན་པ་མ་ཐོན་པ་བྱས། ཨ་ནི་མི་བཟང་པོ་བྱེད་དགོས་ད། བོད་པ་ཅིག་ཡིན་ཕྱིན་ཆད་ལ། ཨ་ནི་དངོས་གནས་དྲང་གནས་མི་བཟང་པོ་མི་ཡ་རབས། མི་དྲང་པོ་བྱེད་མཁན་ཞིག་འདུག་བསམ་པ་ཅིག་དེ་འདྲ་ཞིག་དགོས་ད། སྔ་མོ་ང་ཚོ་ཐོག་མར་བོད་པ་སུད་སི་ལ་ནས་གཞིས་ཆགས་ལ་ཐོག་མར་ཡོང་པའི་ཁ་ཐུག་ལ་ཡ། བསྟོད་བསྔགས་ཞེ་པོ་བྱེད་ཀྱི་ཡོད། ཨ་ནི་ཧ་ར་དེ་དུས་ང་ཚོ་ངོ་ཤེས་པ་རེད། ཧ་ར་གི་བསྟོད་བསྔགས་ཞེ་པོ་བྱེད་ཀྱི་ད། གཅིག་བོད་པ་ཚོ་སྐྱག་རྫུན་མ་བཤད་མཁན། ལས་ཀ་ལ་གཡོ་ཟོལ་མ་བྱེད་མཁན། ཅེས་བསྟོད་བསྔགས་ཞེ་པོ་བྱེད་ཀྱི་ཡོད། བྱས་ཙང་སུད་སི་ཀམ་པ་ནི་དེ་འདྲའི་མང་པོ་ལ་ཡ། ཁོ་རང་གི་དེ་འདྲའི་རེ་འདུན་བཤད་ཀྱི་ཡོད་ས། བཟོ་པའི་ལས་ཀ་ལས་མི་བོད་པ་མང་ཙམ་ལེན་ཐུབ་ན་སྐྱག་རྫུན་བཤད་ཀྱི་མ་རེད། གཡོ་ཟོལ་བྱེད་ཀྱི་མ་རེད། དེ་འདྲ་བཤད་ཀྱི་ཡོད་ས། བྱས་ཙང་ང་སྤྱི་ཡོངས་ཀྱི་ཨ་མི་རི་ཀའི་ནང་ལ་ད་ག་ནང་བཞིན་གཅིག་བྱུང་བ་རེད། ད་ཅི་ཀ་གོ་ཁྲིད་དེ། ད་འབྱོར་ལྡན་མི་ཚང་ཅིག་ཡོད་རེད། པིར་ཙི་ཀ་ཟེར་གཅིག་ཟ། ང་ཡག་པོ་ངོ་ཤེས་ཀྱི་ཡོད། དེ་དུས་བོད་པ་ཚོགས་ཁག་ཅིག་ཅི་ཀ་གོ་ལ་ཕ་གིར་ལེན་པ་རེད། དེ་དུས་ད་དེ་བོད་པ་ལེན་མཁན་གྱི་ཚོགས་པ་དེའི་ཚོགས་ཆུང་ནང་ལོགས་ལ་ཡ། ད་པིར་ཙི་ཀ་གི་ད་ཁོ་ཚོ་སྤུན་ཀྱག་ཅིག་སྐྱེ་དམན་ཅིག་ཡོད་རེད། སྐྱེ་དམན་དེ་ང་དེ་འདྲ་ཟ། བོད་པ་དེ་ལེན་ཡག་དེ། ང་ཚོ་ཁྱེད་རང་ཚོ་ལ་ཡ། ཅིག་རོགས་བྱེད་ཡག་ལ་གཙོ་བོར་དམིགས་ནས་ལེན་པ་མིན་ད། བོད་པའི་ཚོགས་ཁག་ཅིག་ང་ཚོའི་ས་ཁུལ་དེར་སླེབས་པ་ཡིན་ན་བོད་པའི་གོམས་གཤིས་བཟང་པོ་ཡོད་བསྡད་པ་དེ་ང་ཚོ་ཨ་མི་རི་ཀའི་མི་ལ་ཡ་འཇགས་ཐུབ་པ་ཅིག་བྱུང་ན་བསམ་ནས་ལེན་གྱི་ཡོད། ང་དེ་འདྲ་ཟེར་ད། བྱས་ཙང་ང་བོད་རིགས་ས་ཁུལ་ག་པར་ཡོད་པ་ཡིན་ནའི་ཨོ་སི་ཀྲེ་ལི་ཡ་ཡིན་ནའི་རེད། ངས་རྒྱ་གར་ནང་ལོགས་ལ་ཅིག་རྒྱ་གར་ས་ཁུལ་ཡར་རྒྱས་ཞེ་དྲག་མ་ཕྱིན་པའི་ས་ཆ་མང་པོ་ལ་བོད་པ་གཞིས་ཆགས་ཡོད་རེད། དེའི་ས་གནས་ཀྱི་དཔོན་པོ་དེ་ཚོ་མང་པོས་ཟེར་གི། བོད་པ་ཧུར་བརྩོན་ཡོད་པ། དྲང་པོ་དྲང་བཞག་ཞེ་པོ་ཅིག་ཡག་པོ་འདུག་ཅིག་ས་གནས་ཀྱི་ཡུལ་པ་ཚོས་མིག་ལྟོས་བྱེད་ས་ཅིག་ཡོང་གི་འདུག་ཟེར་ནས། མང་ཆེ་བསྟོད་ར་བཏང་གི་འདུག་ཤེས་སོང་ང་། ཟེར་ད་དེ་ང་རང་ཚོ་ཁྱེད་རང་ཚོ་བསྟོད་ར་དགའ་འདུག་ག་སྨད་ར་དགའ་འདུག་ག་བསྟོད་ར་དགའ་འདུག་ན་སོ་སོ་ཡག་པོ་བྱེད་དགོས་རེད་ད། ཤེས་སོང་ང་། བོད་པ་དེ་ཚོ་ཡག་པོ་མི་འདུག་བོད་པ་དེ་ཚོ་སྐྱག་རྫུན་བཤད་ཀྱི་མགོ་བདེ་པོ་འདུག་ཟེར་ལབ་པ་ཡིན་ན་ང་ཚོ་དགོས་ཡ་མི་འདུག་ག་ཤེས་སོང་ང་། དེ་འདྲས་ཡོང་པའི་ཁ་ཐུག་ལ་ང་རའི་ཏོག་ཙམ་ངོ་ཚ་ངེས་ཞིག་ཨ་ནི་བོད་པ་ཡག་པོ་འདུག་བོད་པ་ཟེར་མཁན་དེ་དངོས་གནས་དྲང་གནས་ཀྱི་དཔེ་དྲང་པོ་ཡ་རབས་སེམས་པ་བཟང་པོ་ཞེ་པོ་ཅིག་འདུག་སྔས་མ་ང་ལོ་གཅིག་ནིའུ་ཡོག་ལ་སྡོད་མཁན་མི་གཅིག་ང་ཟ། ནིའུ་ཡོག་ཚོང་ཁང་གཅིག་ནས་ག་ན་མི་གཅིག་དངུལ་དམར་པོ་ཁོ་བོད་པར་སྤྲད་བྱས་ཅི་ཞིག་ལ་སྤྲོད་ཤོག་ཨ་ཟེར་ནས་ཟེར་གྱི་འདུག་ས། དེ་བློས་བཀལ་ནས་བྱས་པ་རེད། ཨ་ནི་རྒྱ་གར་ནང་ལ་ཆ་བཞག་ནས་ལུ་དྷི་ཡ་ན་ནས་སྤུན་ཏོག་ཉོ་མཁན་ཚོས་ཨ་ནི་སྤུན་ཏོག་སུ་ཊར་ཚོང་ཡག་གི་དོན་དག་ལ་སྤུན་ཏོག་མང་པོ་ཅིག་གིས་རིན་འབབ་སྤྲད་དེ་དེ། སྤུན་ཏོག་དེ་སུ་ཊར་བཙོང་ཚར་རེད་རྗེས་ལ་སྤྲད་ཡག་ཅིག་རྒྱ་གར་ཚོས་བློས་བཀལ་ནས་བྱེད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ང་ཚོ་བོད་པའི་སྤུས་ཚད་རུ་ཁོ་སྤྱི་ཡོངས་ཀྱི་ཐོག་ནས་ཞེ་དྲག་ཡག་པོ་རེད་ཤག་དྲང་པོ། སྐྱག་རྫུན་མ་བཤད་མཁན། ཨ་ནི་སེམས་པ་བཟང་པོ། ས་ད་ང་ཚོ་སྤུས་ཀ་དེ་སྡུག་རུ་མ་འགྲོ་ཡ་ཅིག་དེ་ཁྱེད་རང་ཚང་མ་ལོག་གི་ལས་འགན་རེད་ད་ཤེས་སོང་ཨ། ཨ་ནི་སོ་སོ་སོའི་སྤུ་གུ་བུ་རྒྱུད་ཚོ་ད་བཟང་པོ་བྱེད་དགོས་ཡ། བསམ་པ་རྣམ་དག་བྱེད་དགོས་ཡ། སྐྱག་རྫུན་བཤད་མ་བིན་བཤད་དེ་འདྲ་བྱེད་རྒྱུ་མ་རེད་ཟེར། ཁྱེད་རང་ཚོ་བསླབ་བྱ་རྒྱབ། ཨ་ནི་གཞོན་སྐྱེས་ཚོས་བོད་ཡིག་དང་བོད་སྐད་མ་བརྗེད་པ་བྱས་དེ་དཔེ་གལ་ཆེན་པོ་རེད་ཤེས་སོང་ཨ། ཨ་ནི་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།